གསོལ་བ་བཏབ་པ་བཞིན་བཀའ་དྲིན་ཆིབས་བསྒྱུར་སྐྱོང་མཛད་པའི་ཞྭ་སྒབ་གཡུང་དྲུང་བོན་གྱི་བསྟན་པའི་གཙུག་རྒྱན་ཆེན་མོ་དཔལ་རྒྱལ་བ་སྨན་རི་བ་མཆོག་དང་ད་ག་ནང་བཞིན་གྱི་འདི་ལ་ལ་དྭགས་རིག་གཞུང་ཡར་རྒྱས་ལྷན་ཚོགས་སྡེ་དཔོན་གྱི་སྐུ་ཚབ་དང་ད་ག་ནང་བཞིན་གྱི་ལ་དྭགས་དགོན་པའི་གི་ཚོགས་གཙོ། ད་ག་ནང་བཞིན་གྱི་ད་རང་གཞུང་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་གཙོས་པའི་ཕྱག་སྦྲེལ་སྐུ་ངོ་རྣམ་པ་རེད། ད་ག་ནང་བཞིན་གྱི་འདི་ས་གནས་ཀྱི་ཀ་བ་སང་གི་མཛད་གཙོ་རྣམ་པ་དབུས་པའི་གི་ད་ཚོགས་སྡེ་ཁག་གི་ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཨ་ནི་གང་ལྟར་མང་པོ་ཅིག་ཆིབས་བསྒྱུར་གནང་ཡོད་རེད། དེ་ཚོ་ཚང་མ་འཚམས་འདྲི་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལན་དེ་སྐྱབས་གནས་དགེ་འདུན་གྱི་སྡེ་རེད། མི་མང་རེད། ད་མང་པོ་ཅིག་ཕེབས་ཡོད། དེ་ཚོ་ལ་སེམས་མ་མང་པོ་ཞིག་ཨ་ནི་རྣམ་པ་ཚོ་ཚང་མ་ལ་སྒེར་གྱི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དུས་ཚོད་མང་པོ་མ་བཀག་ཐོག་ནས་མང་པོ་ཞིག་མ་འགོར་ཐོག་ནས་གསུང་བཤད་གནང་མཁན་མང་པོ་ཞིག་འདུག་གཙོ་བོ་གལ་ཆེ་ཤོས་དེ་ད་དེ་རིང་འདིར་ང་ཚོ་མཛད་སྒོ་འདིའི་ཐོག་ལ་མཉམ་འཛོམས་བྱུང་བ་དེ། གཙོ་བོ་དེ་ད་འདི་གཡུང་དྲུང་ལྷ་རྩེ་དགོན་གྱི་མཁན་པོ་དགེ་བཤེས་ལུང་རྟོགས་ཉི་མ་རེད། ད་ནང་བཞིན་གྱི་དགོན་པའི་གི་ལྷ་སྡེ་མི་མང་རྣམ་པའི་གི་ཨ་ནི་སྐུ་ཕྱག་མང་པོ་ཞིག་ནས་བཏང་བྱས་ནས་ཨ་ནི་དེ་རིང་གི་ང་ཚོ་མཉམ་དུ་འཛོམས་བྱས་ནས་མཛད་སྒོ་དེ་ཚོགས་རྒྱུ་བྱུང་བ་རེད། འདིའི་གི་མཛད་སྒོ་འདི་ད་ང་ཚོ་ཡ་ལོ་རྒྱུས་ཀྱི་ཐོག་ལ་ཚིག་གཅིག་བལྟས་པ་ཡིན་ན། ཧ་ཅང་གི་གནད་འགག་ཆེན་པོ་ཅིག་དང་། འདི་ཁྱད་པར་དུ་ལ་དྭགས་འདི་ལ་ས་གནས་འདི་ལ་ཡང་ལོ་རྒྱུས་ཐོག་ལ་འབྲེལ་བ་ཆེན་པོ་ཆགས་བསྡད་རྒྱུ་ཅིག་ཨ་ནི་ང་ཚོ་དེ་རིང་འདི་མཛད་སྒོ་འདི་སྤོབས་པ་ཆེན་པོའི་ཐོག་ལ་ཞུ་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། དེ་གང་ཡིན་ཟེར་ན། ད་ལ་དྭགས་ཟེར་དུས་རྩ་བའི་གི་ཁོ་ལོ་རྒྱུས་ཀྱི་གནས་སྟངས་དང་ལོ་རྒྱུས་ཀྱི་བརྒྱུད་རིམ་མང་པོ་ཅིག་བཤད་ཡ་དེ་ནས་ཡིན་ན་ད་ལྟའི་གི་ཆ་ལ། སྐད་ཀྱི་ཐོག་ལ་ཡིན་ན་འདྲ། ས་གནས་ཀྱི་ཆོས་ལུགས་གོ་སྐབས་ག་འདྲའི་གི་ཐོག་ནས་བསམ་བློ་གཏོང་བ་ཡིན་ན། ཨ་ནི་སྔ་མའི་གི་ད་ང་ཚོ་ལོ་རྒྱུས་ཡ་ཕྱི་མ་བལྟས་ནས་སྐད་ཆ་བཤད་པ་ཡིན་ན། དངོས་གནས་ཀྱི་ཞང་ཞུང་ཟེར་ཡ་དེ། ད་ཞང་ཞུང་དེ་ཞང་ཞུང་གི་སྡེ་གི་དབང་དུ་ཁྱབ་ཁོངས་དབང་དུ་བསམ་བློ་གཏོང་བ་ཡིན་ན་འདྲ། རྒྱལ་ཁབ་ཀྱི་དབང་དུ་བསམ་བློ་གཏོང་བ་ཡིན་ན་འདྲ། ཧ་ཅང་གི་རྒྱ་ཆེན་པོ། ད་ཞང་ཞུང་གི་རྒྱལ་ཁབ་18ཟེར་ཡ་དང་དེའི་གི་བློན་པོ་ཡིན་ན། ཅིག་ཞང་ཞུང་ཁྲི་སྡེ་18ཟེར་ཡ་དེ་དེ་འདྲའི་གི་ལོ་རྒྱུས་མང་པོ་བཤད་ཡ་རེད། དེའི་གི་ལོ་རྒྱུས་དེ་ཚོ་ཡིན་ན། ཅིག་ང་ཚོ་བཤད་ཡ་ཙམ་མ་ཡིན་པ། དེ་རིང་ཁ་སང་གི་ཅིག་གནའ་རྫས་རྟོག་ཞིབ་དེ་འདྲའི་གི་ཐོག་ལ་ཡིན་ན་བརྒྱུད་རིམ་མང་པོ་ཅིག་ཡོད་རེད་ལ། ཅིག་ས་གནས་ཀྱི་ཅིག་ཡིན་ན་འདྲ། མི་མང་གི་ཅིག་ཆ་ལུགས་གོ་བརྡ་དེ་འདྲའི་གི་ཐོག་ལ་ཡིན་ན་ཁོ་དཔང་རྟགས་མང་པོ་ཅིག་ཡོང་བསྡད་ཡོད། དེ་ཙམ་དེ་འདྲ་ཡིན་དུས་དེའི་གི་ལོ་རྒྱུས་དེ་དང་ཅིག་ས་ཁྱོན་དེ་དང་དེ་རིང་གི་འདི་གཡུང་དྲུང་ལྷ་རྩེ་དགོན་དང་པོ་གི་དགོན་པ་འདི་དང་འབྲེལ་བ་ཧ་ཅང་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ལ། དེའི་མ་ད་ང་ཚོ་བསམ་བློ་གཏོང་བ་ཡིན་ན་བཙན་པོའི་གི་དུས་སྐབས་ཡིན་ན་འདྲ། ད་ང་ཚོ་སྟོད་མངའ་རིས་སྐོར་གསུམ་ཟེར་ཡག་གི་དེའི་གི་ཁྱབ་ཁོངས་སུ་གཏོགས་བསྡད་པ་དེ་འདྲའི་གི་ལོ་རྒྱུས་མང་པོ་བཤད་ཡག་རེད། ད་ང་འདི་ནས་ལོ་རྒྱུས་མང་པོ་རེ་ལོ་རྒྱུས་མང་པོ་བ་ཅིག་གང་ལྟར་དེ་འདྲའི་གི་གནས་སྟངས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་འདིའི་གི་ཅིག་དངོས་གནས་དྲང་གནས་ང་ཚོ་ཅིག་དུས་ཚོད་ཀྱི་བརྒྱུད་རིམ་མང་པོ་ཅིག་ལ་མང་པོ་ཅིག་ཕྱིན་ཡོད་རེད། དེ་ནི་ཡིན་ན་དེའི་གི་ནང་ལོགས་ལ་ཅིག་ཆབ་སྲིད་རེད། ཅིག་བརྒྱུད་རིམ་སྤྱི་བཏང་ང་ཚོ་ཅིག་བོད་ཙམ་མ་ཡིན་པ་འཛམ་བུ་གླིང་གི་ཐོག་ནས་ཁོ་ལོ་རྒྱུས་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་བརྒྱུད་རིམ་མང་པོ་ཅིག་འགྲོ་དགོས་ཡ། ཁོ་མཚམས་མཚམས་ལ་ཅིག་རླབས་ཆེན་པོ་ཅིག་ཆགས་ཡ། མཚམས་མཚམས་ལ་ཉག་ཕྲ་བོ་ཅིག་ཆགས་ཡ། ཁོ་བརྒྱུད་རིམ་མང་པོ་ཅིག་ཡོད་རེད། ཁོ་རྟག་པ་བརྟན་པ་ཁེལ་མི་འདུག་དེ་ལྟ་དེ་འདྲ་ཡིན་དུས་དེའི་གི་ང་ཚོ་ཞང་ཞུང་ཡིན་ན་འདྲ། བོད་ཡིན་ན་འདྲ། དེ་འདྲའི་གི་གནས་སྟངས་བརྒྱུད་རིམ་མང་པོ་ཅིག་གི་ཐོག་ནས་ཨ་ནི་ད་ལྟའི་གི་གནས་སྟངས་འདི་འདྲའི་ཅིག་ལ་ཐོག་ལ་སླེབས་ཡོད་རེད། དེ་ལྟ་དེ་ཡིན་དུས་ད་ང་ཚོ་སྤྱི་བཏང་གི་ཅིག་ཁོ་ཆེ་ས་ཆུང་ས་དེ་ཡང་ཆེ་ས་ནང་ལ་འཐེན་འགྲོ་ཡ། ཨ་ནི་ཆེན་པོ་དེ་གི་ཆུང་ཆུང་དེ་ལ་དབང་སྒྱུར་བྱེད་འགྲོ་ཡ། དེ་འདྲའི་གི་ཁོ་མང་པོ་ཅིག་ཡོད་རེད། དེ་ཡིན་ན་ལོ་རྒྱུས་ཟེར་ཡ་དེ་ག་དུས་ཡིན་ན་ཁོ་སུ་གང་གིས་ནག་སེལ་གཏོང་དུ་མེད་པ་ཅིག་དང་བསྒྱུར་དུ་མེད་པ་ཅིག་ཁོ་དེ་ལོ་རྒྱུས་རང་གི་ཁོ་བདེན་དཔང་དང་དེ་དུས་དེ་ལ་ཁ་གྲག་གི་ཡོད་རེད། དེ་ལྟ་དེ་ཡིན་དུས་ང་ཚོ་དེ་རིང་ནས་འདིའི་གི་མཛད་སྒོ་འདི་དང་ཨ་ནི་གི་ཅིག་ཡ་ཕྱི་མིག་བལྟས་པ་ཡིན་ན་ལོ་རྒྱུས་དང་ཡ་ང་ཚོ་བོད་མི་རིགས་ཀྱི་ལོ་རྒྱུས་དང་ཨ་ནི་འབྲེལ་བ་ཆེན་པོ་ཞིག་ཆགས་བསྡད་ཡོད། ཨ་ནི་དེ་འདྲའི་གི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། དེ་རྣམ་པ་ཚོ་ཅིག་ཞུས་ན་བསམ་སོང་། དེ་ཡིན་དུས་ད་ ད་དེ་རིང་འདི་ལ་གཙོ་བོ་ངས་ཞུ་ཡ་ལ། འདི་ལ་ས་གནས་འདི་ལ་བཞུགས་བསྡད་མཁན་གྱི་ད་གཙོ་བོ་ད་ལྟ་དགོན་པའི་གི་མཁན་པོ་རེད། ད་ནང་བཞིན་གྱི་འདིའི་གི་ཅིག་ད་དགོན་པའི་གི་ཅིག་ལྷ་སྡེ་མི་སྡེ་རེད། རྣམ་པ་ཚོ་གི་དངོས་གནས་ད་ལྟ་བར་དུ་དཀའ་ལས་སྐུ་ཚེགས་མང་པོ་ཅིག་དང་བརྒྱུད་རིམ་མང་པོ་ཅིག་གི་ཐོག་ལ་སླེབས་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་འདྲའི་གི་སླེབས་ཡོད་རེད་ལ། མ་འོངས་པ་ཡིན་ན་ཅིག་ས་གནས་འདི་གི་གནས་བསྡད་མཁན་གྱི་ད་ང་ཚོ་ཅིག་གང་ལྟར་དགོན་པའི་གི་མཁན་པོ་ཡིན་ན་འདྲ། ད་ག་ནང་བཞིན་གྱི་འདིའི་གི་ཁྱབ་ཁོངས་གཏོགས་པའི་གི་ལྷ་སྡེ་དགོན་པའི་གི་མི་མང་རྣམ་པ་ཚོ་གི་ཅིག་དངོས་གནས་ཕྲག་ཏུ་བབས་པའི་གི་འགན་འཁྲི་དེ་རྣམ་པ་ཚོ་གི་ཅིག་འཁུར་བ་ཡིན་ན་གྲུབ་འབྲས་མཐོང་གི་ཡོད་རེད་ལ། རྒྱུ་མཚན་ལྡན་པ། ཨ་ནི་དེ་ལ་ཡང་སོ་སོ་གི་ཁུར་དུ་འཁྱེར་བའི་གི་འགན་འཁྲི་ཅིག་དང་། དེ་ང་ཚོ་བོད་མི་རིགས་ཀྱི་ཐོག་ལ་བྱས་པ་ཡིན་ན་ཁོ་གལ་ཆེན་པོ་ཅིག་དང་། ཨ་ནི་དེའི་གི་ཅིག་རིག་གཞུང་ཟེར་ན་འདྲ། ཆོས་ཟེར་ན་འདྲ། གང་ལྟར་འདིའི་གི་ཆ་ཤས་ཅིག་ལ་ཡ་ཁོ་ཞབས་འདེགས་ཞུ་བསྡད་ཡ་ཅིག་ལ་ཁོ་ཆགས་བསྡད་པ་དེ་ང་ཚོ་ཞུ་མ་དགོས་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་རྩ་བའི་གི་ཅིག་ལ་དྭགས་ད་ལྟ་གོང་དུ་དགོན་པ་ཚོགས་པའི་གི་ཚོགས་གཙོ་གིས་གསུངས་སོང་། དངོས་གནས་ལ་དྭགས་ནང་ལ་ཆ་མཚོན་པ་ཡིན་ན་ཅིག་ང་ཚོ་ཅིག་ནང་པའི་གི་ཆོས་བརྒྱུད་ཆོས་ལུགས་ཙམ་མ་ཡིན་པ། དེ་ལས་གཞན་པའི་གི་ཁ་ཆེ་ལ་སོགས་པའི་གི་ཆོས་བརྒྱུད་མང་པོ་ཅིག་གི་མཉམ་གནས་ཀྱི་ཐོག་ནས་ནི་ཕྱག་ལས་གནང་གི་ཡོད་པ་དང་། མཉམ་གནས་ཀྱི་ཐོག་ལ་ཅིག་འགྲོ་གི་ཡོད་པ། ཕན་ཚུན་གཅིག་གཅིག་ལ་ཅིག་དངོས་གནས་གུས་བཀུར་དང་བརྩི་མཐོང་དེ་འདྲའི་མང་པོ་ཅིག་གནང་དགོས་བསམ་སོང་། ང་ཡིན་པ་ཡིན་ན་དེའི་གི་ཐོག་ལ་དངོས་གནས་ཅིག་སོ་སོ་ཡིན་ན་འདི་སྔོན་མ་ལས་ལ་ཡུན་འབྲེལ་ཐོག་ལ་བཅར་རྒྱུ་བྱུང་སོང་ལ། དེའི་གི་ཐོག་ལ་བསམ་བློ་འཁོར་བ་ཡིན་ན་དངོས་གནས་ལ་དྭགས་འདྲ་བོ་དང་གཞན་དང་མ་འདྲ་བ་ཅིག་ས་གནས་ཅིག་ཆགས་བསྡད་ཀྱི་འདུག་བསམ་ཡག་གི་དེ་འདྲའི་གི་ཚོར་བ་ཆེན་པོ་བྱུང་སོང་། དེ་ཡིན་དུས་དེ་འདྲའི་གི་ང་ཚོ་ཅིག་ད་ཚང་མས་ཀྱི་བཤད་དགོས་རེད། ང་ཚོ་འཆམ་མཐུན་དང་མཉམ་གནས། ཨ་ནི་ཅིག་ཆོས་ལུགས་ཕན་ཚུན་བར་དུ་ཡིན་ན་ཅིག་དངོས་གནས་དྲང་གནས་གུས་བཀུར་དང་བརྩི་འཇོག་དེ་འདྲའི་མང་པོ་ཅིག་གསུང་དགོས། དེ་ཡིན་ན་ད་གསུང་བ་ཙམ་མ་ཡིན་པ་ཅིག་རང་རང་སོ་སོ་ནས་ཅིག་འགོ་བཙུགས་དགོས་ཡ་དང་། དེ་འདྲའི་ཐོག་ལ་ཅིག་དངོས་གནས་ཅིག་ཕན་ཚུན་གཅིག་གཅིག་ལ་ཡིན་གཅིག་མིན་འབྱོར་དུ་དགོས་ཡ་དང་། གཅིག་གཅིག་ལ་འབྱོར་དུ་དགོས་ཡ་དེ་འདྲའི་གནས་སྟངས་གང་ཡང་མ་རེད། སོ་སོ་རང་རང་ག་རེ་ཡིན་པ་དེ་ཁོ་དཀར་པོ་དཀར་པོ་རང་གནས་ཀྱི་རེད་ལ། ནག་པོ་ནག་པོ་རང་གནས་ཀྱི་རེད། དེ་འདྲའི་ཐོག་ནས་རང་རང་སོ་སོའི་ག་རེ་ཡིན་པ་ཐོག་ལ་གསུངས་པ་ཡིན་ན། ཨ་ནི་ཁོ་དེ་རྒྱུ་མཚན་ཅིག་དང་། ཨ་ནི་ཁོ་དོན་སྙིང་ཡོད་རེད། ཅིག་ང་ཚོ་འཇིག་རྟེན་མི་ཡི་གི་ཐོག་ལ་བསམ་བློ་གཏོང་བ་ཡིན་ན། མི་གི་མི་གཤིས་རང་ཚུགས་ཅིག་ཟེར་ཡ་ཞིག་ཡོད་རེད། དེའི་ཐོག་ལ་ཁོ་བསམ་བློ་འཁོར་ས་ཅིག་ཆགས་བསྡད་ཡོད་རེད་ལ། དེ་གཅིག་མིན་གཉིས་དེ་ང་ཚོ་གཅིག་ཡག་པོ་རེད། གཅིག་སྡུག་པོ་རེད། དེ་གཅིག་མིན་གཉིས་གཅིག་ཡག་པོ་གཅིག་ལ་གཞན་པ་གཅིག་ལ་འབྱོར་དུ་དགོས་ཡ་དེ་འདྲའི་གནས་སྟངས་དེ་ཆགས་ཐུབ་མེད། རང་རང་སོ་སོ་ག་རེ་ཡིན་པ་དེ་ཨ་ནི་མ་ཉམས་རྒྱུན་འཁྱོངས་བྱེད་དགོས་ཡ་དང་། དེ་འདྲའི་བྱས་པ་ཡིན་ན་ཆོས་ཀྱི་ཐོག་ལ་བསམ་བློ་གཏོང་བ་ཡིན་ན་འདྲ། འཇིག་རྟེན་གྱི་ཐོག་ལ་བསམ་བློ་གཏོང་བ་ཡིན་ན་འདྲ། ག་འདྲ་ཡིན་ན་ཁོ་ཅིག་ཚོར་དུ་ཐུབ་པ་ཅིག་ཨ་ནི་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་རྣམ་པ་ཚོ་འདིའི་གི་ས་གནས་འདི་ལ་ཡིན་པ་ཡིན་ན་ད་ག་ནང་ཅིག་གནང་བསྡད་ཡ་ཅིག་དང་ནམ་རྒྱུན་ངོས་འཛིན་བྱེད་བསྡད་ཡོད་ལ། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་ན་དངོས་གནས་དྲང་གནས་ཀྱི་ཅིག་ད་ལྟ་ང་ཚོ་ནང་པ་ཙམ་མ་ཡིན་པ་གི་ཆོས་ལུགས་མང་པོ་ཅིག་གི་ཐོག་ལ་དངོས་གནས་ཅིག་མི་རིགས་ཐོག་ལ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་རབ་དང་རིམ་པ་མང་པོ་ཞིག་ཕེབས་རེད། ད་ལྟའི་ཆ་ལ་ཡིན་ན་ང་ཚོ་བོད་མི་རིགས་ཀྱི་ང་ཚོ་ཆོས་བརྒྱུད་ཀྱི་ཐོག་ལ་བསམ་བློ་གཏོང་བ་ཡིན་ན། ད་ལྟ་བར་དུ་ཡང་ལོ་རྒྱུས་ལ་ཚིག་པ་བལྟས་པ་ཡིན་ན་དཀའ་ངལ་གནས་སྟངས་མང་པོ་ཞིག་ལ་དེའི་ཐོག་ལ་ང་ཚོ་ལོ་རྒྱུས་ལ་མང་པོ་ཞིག་ལ་ཁ་གྲག་གི་ཡོད་རེད། ཡིན་ན་ཡང་ད་ལྟའི་ཆ་ལ་ཡིན་པ་ང་ཚོ་ཚང་མ་ཅིག་མཉམ་གནས་དང་། ཨ་ནི་ཅིག་དེ་ཙམ་མ་ཡིན་པ་གཞན་གྱི་ཅིག་ཆོས་ལུགས་ད་ཁ་ཆེ་ཡེ་ཤུ་ལ་སོགས་པའི་གི་ཆོས་ལུགས་ཚང་མ་མཉམ་གནས་ཐུབ་ཡག་གི་དེ་འདྲའི་མང་པོ་ཅིག་བཀའ་སློབ་ལམ་སྟོན་ཕེབས་པ་རེད་ལ། ཨ་ནི་ད་ལྟའི་གི་དུས་ཚོད་ལ་བསམ་བློ་གཏོང་བ་ཡིན་ན་དེ་འདྲའི་ཐོག་ལ་གྲུབ་འབྲས་ཆེན་པོ་མཐོང་བསྡད་པ་ཅིག་ལ་སོ་སོ་ཡིན་ན་ངོས་འཛིན་ཞུ་གི་ཡོད་ལ། ཨ་ནི་མ་འོངས་པ་ཡིན་ན་ཅིག་ཚང་མས་ཀྱི་དངོས་གནས་དྲང་གནས་ཀྱི་རང་འགན་རང་འཁུར་བྱེད་དགོས་ཡ། དེ་ཚོའི་ཐོག་ལ་ཅིག་ཁ་དང་ཚིག་ཙམ་མ་ཡིན་པ་ནི་དངོས་གནས་དྲང་གནས་ཀྱི་ཅིག་སེམས་གཏིང་ནས་ཨ་ནི་དེ་འདྲའི་ཐོག་ལ་ཕར་ཚུར་ཅིག་གུས་བཀུར་དང་བརྩི་འཇོག་དང་མཉམ་གནས་བྱེད་པ་ཡིན་ན། ང་ཚོ་ཚང་མ་ཅིག་མཐུན་ལམ་རྡོག་རྩ་གཅིག་སྒྲིལ་ནུས་པ་གོང་འཕེལ་ག་འདྲས་ཅིག་གཏོང་དགོས་ན། དེ་འདྲའི་ཐོག་ལ་གྲུབ་འབྲས་ཐོན་གྱི་ཡོད་པ་ཅིག་དེ་གསལ་པོ་ཅིག་ཆགས་བསྡད་ཡོད་རེད། དེ་དུས་དེ་ཚོའི་ཐོག་ལ་སྤྱིར་བཏང་གི་ད་རེས་ངས་འདི་ནས་ཀྱི་ད་ལ་དྭགས་ལ་གནས་བསྡད་པའི་གི་ཅིག་ཆོས་ལུགས་ཁག་ཡིན་ན་འདྲ། མི་མང་རྣམ་པ་ཡིན་ན་འདྲ། ག་འདྲས་ཅིག་ན་ངས་ཤོད་དགོས་ཡ་གང་ཡང་ཡོད་མ་རེད་བསམ་འདུག་རྣམ་པ་ཚོ་ད་ལྟ་བར་དུ་ཅིག་དངོས་གནས་ཀྱི་ཅིག་དེ་འདྲའི་ཐོག་ལ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཨ་ནི་གོམ་པ་སྤོ་བྱས་ནས་ཨ་ནི་ད་ལྟ་བར་དུ་ཕེབས་འགྲོ་རེད་ལ། མ་འོངས་པ་ཏན་ཏན་རྣམ་པ་ཚོ་དེའི་ཐོག་ལ་ཕེབས་ཀྱི་རེད་ལ། ཨ་ནི་དེ་ཡིན་དུས་དེ་འདྲའི་ཐོག་ལ་ཅིག་གང་ལྟར་ངས་ད་ལྟ་འདི་ནས་ཅིག་དཀར་པོ་ཅིག་ལ་ནན་ཏན་ཟེར་བའི་དཔེ་ལྟར་ཨ་ནི་ཇི་ལྟར་ཁ་ཤས་ཤིག་ས་མིག་མ་གཏོང་ཙམ་ཅིག་ཞུ་གི་ཡོད་ལ། ད་ཁྱད་པར་དུ་ཅིག་ང་ཚོ་འདི་ལ་གནས་བསྡད་མཁན་ད་ལྟ་གོང་དུ་ཞུས་པ་ཡིན་ལ། ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ཅིག་ད་དགོན་པ་འདིའི་གི་ཁྱབ་ཁོངས་སུ་གཏོགས་པའི་གི་ཅིག་ལྷ་སྡེ་མི་མང་ཡིན་ན། ཨ་ནི་ཅིག་ད་ངས་ནི་རྩ་བའི་གི་ཞུ་དགོས་ཡ་གི་ཡོད་མ་རེད། དེ་ཡིན་ན་ཚང་མས་གི་ཅིག་སོ་སོ་རང་རང་གི་ཅིག་ཕ་ཆོས་ཟེར་ན་མི་འདུག་སོ་སོ་རང་རང་གི་ཅིག་ལོ་རྒྱུས། སོ་སོ་རང་རང་གི་ཡོང་ཁུངས་ག་འདྲ་ཡིན་པ་དེ་ངོ་ཤེས་པའི་ཐོག་ནས། ཨ་ནི་ ཕེབས་ཐུབ་པ་ཡིན་ན་ཨ་ནི་དེ་ཡག་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་དེ་ལྟར་བསྟན་དུས་དེ་འདྲའི་གི་ཐོག་ལ་བྱས་པ་ཡིན་ན་ང་ཚོ་ཅིག་ཆོས་ཀྱི་ཐོག་ལ་ཡིན་ན་འདྲ་ཅིག་བོད་མི་རིགས་ཀྱི་ཐོག་ལ་དངོས་གནས་རླབས་ཆེན་གྱི་མཛད་པ་ཅིག་བསྐྱངས་བསྡད་པ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་ན་དེའི་ཐོག་ལ་བཀའ་སློབ་ལམ་སྟོན་མང་པོ་ཕེབས་པ་རེད། རང་རང་སོ་སོའི་གི་ཆོས་ལུགས་རང་རང་སོ་སོའི་གི་ལུགས་སྦྱོང་ག་འདྲས་ཅིག་ཡིན་པ་ནི་དེ་རང་རང་སོ་སོ་གི་བདག་པོ་རྒྱག་དགོས་ཡ་དེ་ཅིག་མ་ཉམས་རྒྱུན་འཁྱོངས་བྱེད་དགོས་ཡ་དེ་འདྲའི་གི་བཀའ་སློབ་རབ་དང་རིམ་པ་ཕེབས་ཡོད་རེད་ལ། ཨ་ནི་ང་རང་ཚོ་ཡིན་ན་དེའི་ཐོག་ནས་སོ་སོ་རང་རང་གི་ད་ལྟ་བར་དུ་འདི་ད་ས་གནས་འདིའི་གི་དགོན་པ་འདིའི་གི་ཁྱབ་ཁོངས་གཏོགས་པའི་ཅིག་ད་ང་ཚོ་དགོན་པའི་གི་ཅིག་ང་དེ་མི་དེ་སུ་འདྲ་ཅིག་ཡིན་ན་དེའི་ཐོག་ལ་ཕེབས་ཡོད་རེད་ལ། མ་འོངས་པ་དེའི་ཐོག་ལ་ཡིན་ན་རྣམ་པ་ཚོ་གཞན་པ་ཅིག་གི་ཅིག་རོགས་པ་ཅིག་བཏང་ཡ་དང་ཅིག་ཧ་ཅང་གི་ཅིག་དེ་འདྲ་ཡོད་མེད་མི་ཤེས་དེ་ཡིན་ན་རྣམ་པ་ཚོ་གི་དངོས་གནས་དྲང་གནས་ཅིག་འགན་རང་འགན་རང་ཁུར་གནང་སྟེ་ད་ལྟ་བར་དུ་གནང་བསྡད་ཡོད་རེད་ལ། མ་འོངས་པ་ཡིན་ན་འདི་གི་ཐོག་ལ་ཅིག་མ་ཉམས་རྒྱུན་འཁྱོངས་ཨ་ནི་ཅིག་ག་འདྲས་ཅིག་གནང་དགོས་དགོས་ན་རྣམ་པ་ཚོ་གི་འགན་ཁུར་བ་ཡིན་ན། དེ་ལ་ཡང་གྲུབ་འབྲས་རྒྱ་ཆེན་པོ་ཞིག་ཐོན་གྱི་ཡོད་པ་དང་། ཨ་ནི་དེའི་ཐོག་ལ་ཅིག་རླབས་ཆེན་པོའི་གི་ཅིག་དར་རྒྱས་འགྲོ་ཐུབ་ཀྱི་ཡོད་པ་དེ་ང་ཚོ་ཚང་མས་གསལ་པོ་གསལ་རྐྱང་རེད་ཟེར། དེ་འདྲ་ཡིན་དུས་ཨ་ནི་རྣམ་པ་ཚོ་མ་འོངས་པ་དེའི་ཐོག་ལ་ཨ་ནི་རང་འགན་རང་ཁུར་གནང་རོགས་གྱིས། འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་མ་གཏོགས་དམིགས་བསལ་གྱི་ད་འདི་གི་མང་པོ་ཅིག་ཞུ་བསྡད་པ་ཡིན་ན་ཨ་ནི་ས་མིག་མང་པོ་ཅིག་བཀག་བསྡད་ཀྱི་འདུག་ཨ་ནི་རྣམ་པ་ཚོ་ཚང་མ་ཨ་ནི་ཐུགས་རྗེ་ཆེ། ད་དེ་ནས་ག་རེ་ཟེར་ན་དེ་རིང་གི་དངོས་གནས་འདིའི་གི་ཐོག་ལ་ཅིག་ད། ཅིག་ཆོས་ལུགས་ཁག་ཡིན་ན་འདྲ་ད་ག་ནང་བཞིན་ཁྱད་པར་དུ་ལ་དྭགས་ཀྱི་ཅིག་དངོས་གནས་ད་ལྟ་གོང་དུ་མཛད་གཙོ་རྣམ་པ་ཡིན་ན་འདྲ་གང་ལྟར་འདི་འདྲའི་ཅིག་མང་པོ་ཅིག་གི་ཅིག་དངོས་གནས་ཐུབ་དབང་སྡོང་གྲོགས་རེད། ད་ག་ནང་བཞིན་གྱི་དེ་ལ་ད་བླ་གྲྭ་མང་པོ་ཅིག་ཕེབས་བྱས་ནས་ད་ག་ནང་བཞིན་གྱི་ཅིག་མི་མང་མང་པོ་ཅིག་མཉམ་ཞུགས་གནང་ཡོད། ཨ་ནི་རྣམ་པ་ཚོ་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ།